ཡང་ལྷན་རྒྱས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཡང་དེ་རིང་ཁ་སང་སྔོན་མ་གི་འཕྲོ་འདི་ནས་མར་ཏོག་ཙམ་ཅིག་ཞུ་ཡ་གི་འབད་བརྩོན་བྱས་བྱས། ད་ཁ་སང་མཚམས་འདྲ་བོ་འདི་ལས་དེ་ཡང་རྩོམ་པ་ཐམས་ཅད་དགའ་ཕྱིར་ཏེ། འདི་ནི་རིན་གྱིས་ཉོ་ན་དཀོན། དེ་འདིར་གཞན་ཕྱིར་ཡོན་ཏན་གྱི། དགའ་བའི་བདེ་བ་སྤྱད་པར་བྱ། བདག་ལ་འདིར་འཁོད། འཁོད་འདི་གོང་མ་རེད། བདག་ལ་འདིར་འཁོད་ཡོང་མེད་ལ། ཕ་རོལ་ཏུ་ཡང་བདེ་བ་སྤྱད། ཉེས་པས་མི་དགའ་སྡུག་བསྔལ་ཞིང་། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་ཞེས་གསུངས་པ་ལྟར། ང་རང་ཚོ་གིས་ལས་ཀ་ག་རེ་བྱེད་ཀྱི་ཡིན་ན། ལུས་ཀྱི་བྱ་བ་ཡིན་ན་འདྲ་འདུག་ངག་གི་སྐད་བཤད་ཡིན་ན་འདྲ་འདུག་ད་ཡིད་ཀྱི་བསམ་བློ་བཏང་ཡིན་ན་འདྲ་འདུག་འདི་གསུམ་གྱི་བྱ་བ་ག་རེ་རྩོམ་གྱི་ཡོད་ན་རྩོམ་པ་ཐམས་ཅད་རང་ལ་ཡང་དགའ་བོ་ཡོང་ཡ། གཞན་ལ་ཡང་དགའ་བོ་ཡོང་ཡ། རང་གཞན་གཉིས་ཀ་ལ་དགའ་བོ་ཡོང་ཡ་གི་ལས་ཀ་བྱེད་ཤོག་གསུངས། ད་རྩོམ་པ་ཐམས་ཅད་དགའ་ཕྱིར་ཏེ་ཟེར་དོན། འདི་ནི་རིན་གྱིས་ཉོ་ན་དཀོན། རང་ལ་ཡང་དགའ་བ་ཡོང་ཡ་དང་གཞན་ལ་ཡང་དགའ་བ་ཡོང་ཡ་ཟེར་དེ་བདེ་སྐྱིད་ཟེར་ཡ་ཅིག་ཡོད་རེད། ང་ཚོའི་མིའི་མི་ཚེ་ནང་སྐྱིད་པོ་ཟེར་ཡ་དེ་རང་གཞན་གཉིས་ཀ་གི་སྐྱིད་པའི་སྐྱིད་པོ་དེ་ཨ་ནི་ཅིག་གི་རིན་པ་སྤྲད་ནས་དཔེར་ན་ཚོང་ཁང་ནང་འགྲོ་ནས་ཉོ་ཡ་འདྲ་བོ་ཡོད་མ་རེད་གསུངས། ད་བདེ་སྐྱིད་ཟེར་ཡ་དེ་དཔེར་ན་ཚོང་ཁང་ལ་འགྲོ་ནས་ང་བདེ་སྐྱིད་བཙོང་རོགས་བྱེད་ཟེར་ན་རག་ཡས་གང་ཡང་ཡོད་མ་རེད་བ། རེད་བ། ཡང་ད་དེ་འདྲའི་ཅིག་བཙོང་རོགས་བྱེད་ལབ་ན་མི་དེ་གཅིག་བྱས་ན་སྨྱོན་པ་རེད་ཟེར་ཡ་ཉེན་ཁ་ཡོད་རེད་བ། འོ་དེ་རེད། དེ་འདིར་གཞན་ཕྱིར་ཡོན་ཏན་གྱི། དགའ་བའི་བདེ་བ་སྤྱད་པར་བྱ། བྱས་ཙང་དེ་ལྟ་བུའི་གི་ཨ་ནི་གཞན་གྱིས་བྱེད་བཞག་རྒྱུ་གི་ལས་ཀ་ཡག་པོ་བྱེད་ལ་ཡ། ཨ་ནི་སོ་སོའི་གི་བསྟོད་ར་བཏང་བ་ཡིན་ན། བསྟོད་ར་བཏང་ས་གི་མི་དེ་དགའ་བོ་ཡོང་ཡོང་པ་རེད་བ། སོ་སོ་ཡིན་ན་ཡང་དགེ་བ་ཆགས་འགྲོ་ཡ་དང་སོ་སོ་ཡིན་ན་ཡང་གནས་སྐབས་ལ་སྐྱིད་པོ་ཡོང་ཡ་སེམས་པ་སྐྱིད་པོ་ཡོང་ཡ་འོ་དེ་འདྲ་ཆགས་ཀྱི་རེད། དེ་འདིར་གཞན་ཕྱིར་ཡོན་ཏན་གྱི། དགའ་བའི་བདེ་བ་སྤྱད་པར་བྱ། ཕ་རོལ་པོ་ངོ་ལ་བསྟོད་ར་བྱས་པ་ཡིན་ན་ཕ་རོལ་པོ་ལ་ཡང་དགའ་བ། སོ་སོ་ཡིན་ན་ཡང་དགེ་བ་དང་དགའ་བ་ཡོང་ཡ། འོ་དེ་འདྲའི་གི་བདེ་བ་དེ་ལ་ཡང་དུས་རྟག་ཏུ་སྤྱད་དགོས་རེད། ད་སོ་སོའི་ངོས་ནས་ཨ་ནི་ག་ལབ་དགོས་རེད། བྱེད་བཞག་རྒྱུ་གི་ལས་ཀ་འདི་ཅིག་དེ་འདྲའི་ཅིག་ཕ་རོལ་པོ་འདི་ལ་རྗེས་སུ་ཡི་རང་བྱས་ནས་ཕ་རོལ་པོའི་ལས་ཀ་ཡག་པོ་བྱས་པ་འདི་ལ་སོ་སོའི་ངོས་ནས་དགའ་བ་བསྒོམས་ནས་རྗེས་སུ་ཡི་རང་བྱས་པ་ཡིན་ན་ཨ་ནི་ག་ལབ་དགོས་རེད། ཚེ་འདི་ལ་ཡ་སོ་སོ་སྐྱེ་བ་རྗེས་མ་ཕར་ཡོད་ཤོག་མི་ཚེ་ད་ག་རང་ལ་ཡ་སོ་སོ་ལ་ཡ་ཨ་ནི་དཔེར་ན་དགྲ་འདྲ་བོ་ཅིག་ན། དགྲ་ལ་ཡ་སོ་སོ་ངོས་ནས་བསྟོད་ར་བཏང་བ་དང་། ད་དགྲ་མ་ཡིན་པའི་མི་གཞན་པ་སུ་འདྲ་ཅིག་ལ་བསྟོད་ར་བཏང་བ་ཡིན་ན་ཡང་། ཨ་ནི་མི་ཚང་མ་དགའ་གི་རེད་བ། དགའ་ན་སོ་སོ་ལ་ཡག་པོ་བྱེད་ཀྱི་རེད་བ། ཨ་ནི་སོ་སོ་གྲོགས་པོ་ཆགས་འགྲོ་གི་རེད། སོ་སོ་ལ་ཕན་ཐོགས་མཁན་བྱུང་གི་རེད། སོ་སོ་ལ་ཡ་ཚེ་འདི་ལ་ཡིན་ན་ཡང་ལམ་འགྲོ་ཡོང་གི་རེད། མི་གཞན་དག་ལ་བསྟོད་ར་བཏང་བ་དང་མི་གཞན་དག་སེམས་དགའ་བ་དང་དགེ་བའི་གི་བྱ་བ་ཅིག་བྱས་པ་ཡིན་ཙང་ཨ་སོ་སོ་ལ་ཡ་ཚེ་འདི་ལ་ཡ་གོད་ཆག་ལ་སོགས་པ་ཡོང་གི་མ་རེད་ཞེས་གསུངས་པ་རེད། ད་ག་ནང་བཞིན་ཚེ་འདི་ལ་དེ་འདྲ་ཡོང་བ་མ་ཟད་སྐྱེ་བ་རྗེས་མ་ལ་ག་རེ་ཡོང་བ་ལ་སོ་སོ་མི་ཚེ་དེ་སྐྱིད་པོ་ཡོང་གི་རེད། ཕ་རོལ་ཏུ་ཡང་བདེ་བ་ཆེ་ཟེར་དོན། ད་ང་རང་ཚོ་གི་འདིའི་ཚབ་ལ་ཡ། ཨ་ནི་མི་གཞན་དག་ཅིག་ཡག་པོ་བྱེད་ཀྱི་འདུག་ན་དེའི་ཚབ་ལ་སོ་སོའི་ངོས་ནས་ཕྲག་དོག་བྱེད། ཕ་རོལ་པོ་ཡག་པོ་བྱེད་ཀྱི་འདུག་ན་ཡང་ནི་མ་དགའ་བྱེད་བྱས། ཡག་པོ་བྱས་པ་དེ་ལ་སྨད་ར་བཏང་ཡ། ཡང་ན་ཁོས་ཀྱི་བྱས་རྗེས་དེ་ནག་བསུབ་བཏང་ཡ་གི་ཐབས་ཤེས་བྱས། འོ་དེ་འདྲ་བྱེད་ཀྱི་འདུག་ན། ཨ་ནི་དེ་འདྲའི་གི་ཕྲག་དོག་དང་འགྲན་སེམས་བྱེད་པའི་ཉེས་པ། ཡང་ན་རང་གཅེས་འཛིན་གྱི་བསམ་བློའི་གི་ཉེས་པ་དེ་གིས་ཨ་ནི། ཚེ་འདི་ལ་ཡང་སོ་སོ་སེམས་མ་སྐྱིད་པ་ཡོང་གི་རེད། ད་མི་ཕྲག་དོག་ཚ་བོ་དེ་ཚོ་སེམས་སྐྱིད་པོ་ཡོང་གི་མི་འདུག་ཨ། དེ་རེད་དོ། དངོས་ཡོད་གནས་ཚུལ་རེད་དོ། ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད་ལ། ད་ལྟ་རྒྱ་མི་གི་གློག་བརྙན་ཅིག་འཁྲབ་དོ། ཨེམ་ཆི་ཞི་ལའི་ལ་ཟེར་ལྟད་མོ་ཞིག་འཁྲབ་དོ། སྨན་པ་ཞི་ལའི་ལ་ཟེར་ཅིག་སྨན་པ་ཞི་ལའི་ལ་གི་ལྟད་མོ་དེའི་ནང་ལོགས་ལ་ཁོ་རང་ལ་ཡ་ཕྲག་དོག་བྱེད་བསྡད་མཁན། འགྲན་སེམས་བྱེད་བསྡད་མཁན་ཡང་སྨན་པ་གཞན་དག་ཞིག་དང་། ཨེམ་ཆི་ཆེན་པོ་ཁ་སང་བླ་མེད་པ་ཝང་ལགས་ཡིན་ན་ཞིག་ལབ་ཀྱི་འདུག་བྱས་ཙང་བླ་མེད་པ་ཝང་ལགས་དེ་གིས་ནི་དཔེ་ཨེམ་ཆི་ཞི་ལའི་ལ་གྲོང་གསེབ་ཀྱི་སྨན་པ་ཅིག་ལ་ཕྲག་དོག་བྱས་ནས། ཨ་ནི་གང་ལྟར་མི་ཚེ་ཁོ་རང་ཡིན་རྒྱུ་ད་རྒྱ་ནག་གོང་མའི་གི་ད་སྨན་པ་བླ་མེད་པ་བྱས་ཞེ་པོ་ཅིག་རེད་འདུག་གོ་ས་མཐོ་པོ་འདྲ་ཞིག་འདུག་སྟེ། ཡིན་ན་མི་ཚེ་སྐྱིད་པོ་མི་འདུག་ཐ་ན་ཡིན་གྱི་ཤི་ཁ་ལ་མ་ཡིན་ན་ཡང་ཤི་ཡས་ཀྱི་གནས་ཚུལ་འདུག་ཅིག་ནི་ཤི་གི་མི་འདུག་དེ་ཚོ་མི་ཕྲག་དོག་ཚ་བོ་དང་འགྲན་སེམས་ཚ་བོ་དེ་ཚོ་ཁོ་རང་ཚོ་སྐྱིད་པོ་ཁྱེད་ཡང་ཡོད་མ་རེད་ད། ང་ཚོས་འདུག་ལྟ་ན་ཁོ་ཚོ་ཅིག་མཐོ་གོ་ས་ཡོད་བསྡད་མཁན་བཟོ་འདྲ་བོ་ཅིག་དང་ཅིག་ལམ་འགྲོ་ཡོད་བསྡད་མཁན་འདྲ་བོ་ཅིག་ང་ཚོས་འདུག་མཐོང་གི་ཡོད་རེད་དེ། ཡིན་ནའི་ཕྱི་ལོགས་ཀྱི་ལྟ་ཚུལ་ཅིག་རུ་མ་གཏོགས་ནང་ལོགས་ལ་རུལ་བསྡད་ཡོད་ད་ག་འདྲ། འོ་ད་དེར་ཉེས་པས་མི་དགའ་ཟེར་ཏེ་ཚེ་འདི་ལ་ནི་མི་དགའ་བ་ཡོང་གི་རེད། མ་སྐྱིད་པ་ཡོང་གི་རེད། ཨ་ནི་སེམས་མ་སྐྱིད་པ་ཡོང་བ་མ་ཟད་ལུས་ལ་ཡང་སྡུག་བསྔལ་ཡོང་གི་རེད། ཉེས་པས་མི་དགའ་སྡུག་བསྔལ་ཞིང་ཟེར་དོན་དག་དེ། ཕ་རོལ་ཏུ་ཡང་སྡུག་བསྔལ་ཆེ་ལབ་དུས་ཙམ་པ་ལ་ ཚེ་འདི་ལ་སེམས་མི་སྐྱིད་པ་དང་ལུས་ལ་གདུང་བ་ཆེན་པོ་ཅིག་སྡུག་བསྔལ་ཡོང་བ་མ་ཟད། ཨ་ནི་ཚེ་རབས་རྗེས་མ་ལ་ཡིན་ན་ཡང་ལུས་སེམས་གཉིས་ཀ་ལ་ཡང་ཨ་ནི་སྡུག་བསྔལ་ཡོང་དེ་ཡ། ཨ་ནི་དེ་འདྲས་ཅིག་ཡོང་གི་རེད་ཅེས་གསུངས་པ་འདྲ། ད་དེ་འདྲས་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སྨྲ་ན་ཡིད་ཕེབས་འབྲེལ་བ་དང་། དོན་གསལ་ཡིད་དུ་འོང་བ། ཆགས་དང་ཞེ་སྡང་སྤང་བ་དང་། འཇམ་ཞིང་རན་པར་སྨྲ་བར་བྱ་ཞེས་གསུངས་པ། ད་འདི་གནད་འགག་ཚ་བོ་འདྲ་བོ་ཅིག་རེད་ད། ད་དཔེར་ན་ང་རང་ཚོ་དགེ་རྒན་འདྲ་བོ་ཅིག་ཡིན་པ་ཡིན་ན། དམིགས་བསལ་གྱི་སྤུ་གུ་ལ་ཡང་སློབ་ཁྲིད་བྱེད་མཁན། སྐད་བཤད་མཁན། ངག་གི་ཐོག་ནས་ད་ག་ལབ་དགོས་རེད། ལས་ཀ་མང་པོ་བྱེད་དགོས་མཁན། ག་ལབ་སྐད་ཆ་བཤད་ནས་ལས་ཀ་བྱེད་དགོས་མཁན། ངག་གི་ཐོག་ནས་ཕར་འབྲེལ་བ་བྱེད་དགོས་མཁན་རིགས་འདི། དམིགས་བསལ་ང་རང་ཚོ་དགེ་རྒན་དང་ཆོས་བཤད་མཁན་དང་དེ་ཚོ་འབྲེལ་ཟེར་བ། སྨྲ་ན་ཡིད་ཕེབས་འབྲེལ་བ་དང་། ད་དཔེར་ན་དགེ་རྒན་འདྲ་བོ་བྱས་ན། མི་ལ་ཡ་སྐད་བཤད་ཀྱི་ཡོད་པ་ཡིན་ན། སློབ་ཁྲིད་འདྲ་བོ་བྱས་ནས་སྐད་བཤད་ཀྱི་ཡོད་ན། ད་སློབ་ཁྲིད་བྱེད་པའི་སྒང་ལ་ཕ་རོལ་པོ་གི་སེམས་ལ་ཡ། ད་སློབ་ཁྲིད་བྱེད་སྟངས། དགེ་རྒན་དེ་གི་སློབ་ཁྲིད་གནང་སྟངས་ཁོ་རང་གིས་ཕ་རོལ་པོ་དེ་སེམས་དེ་བཀུག་བཞག་ཡ་ཅིག་ཡོད་ར། ཕ་རོལ་པོ་སེམས་དེ་དཔེ་ཨ་མ་རྒན་ལགས་དེ་སློབ་ཁྲིད་བྱེད་སྟངས་ཡག་ལ་ཟེར་ཡ་གི་དཔེ་དེ་འདྲས་ཀྱི་དེ་འདྲས་ཅིག་སློབ་ཁྲིད་བྱེད་དགོས་རེད། སྐད་བཤད་སྟངས། ངག་གི་སྐད་ཆ་བཤད་སྟངས་ཡིན་ན་འདྲ་འདུག་ད་ག་ནང་བཞིན་ཅིག་དགེ་རྒན་དེ་གི་ཚིག་བེད་སྤྱོད་བཏང་སྟངས་བྱས། ཨ་ནི་ལུས་ཀྱི་རྣམ་འགྱུར་བྱས། གང་ག་ཐོག་ནས་ཕ་རོལ་པོ་གི་ག་ལབ་རེད། སློབ་ཕྲུག་དེ་གི་སེམས་ལ་ཡ་ཟུག་དེ་ཡིད་ལ་ཕེབས་པ་ཅིག་བཟོ་དགོས་རེད་གསུངས། ད་སྨྲ་ན་ཡིད་ཕེབས་བྱས། འབྲེལ་བ་ཟེར་ཏེ། འབྲེལ་བ་ལབ་དུས་ཡང་དགེ་རྒན་ཁ་ཤས་ཀྱིས་སློབ་ཁྲིད་བྱེད་དུས། སྐད་ཆ་སྔ་མ་ཅིག་བཤད་བཞག་རྒྱུ་དང་། སྐད་ཆ་རྗེས་མ་ཅིག་བཤད་བཞག་རྒྱུ་གཉིས་བར་ལ་འབྲེལ་བ་ཅི་ཡང་མེད་དེ་ཀྱོ། དཔེར་ན་ཚིག་འགྲེལ་འདྲ་བོ་རྒྱག་གི་ཡིན་ན། ཚིག་འགྲེལ་སྔ་མ་དང་ཚིག་འགྲེལ་ཕྱི་མ་གཉིས་བར་ལ་འབྲེལ་བ་ཅི་ཡང་མེད་དེ་ཀྱོ། འོ་དེ་འདྲ་བྱེད་རྒྱུ་མ་རེད། སྐད་ཆ་འདི་ག་དེ་སྔ་མ་དང་རྗེས་མ་འདི་ག་དེ་གཅིག་གིས་གཅིག་ལ་འབྲེལ་བ་ཡག་པོ་བྱས་ནས་བཤད་དགོས་ཡ་གལ་ཆེན་པོ་རེད་གསུངས། དང་པོ་སྐད་ཆ་བཤད་དུས་མི་ཕ་རོལ་པོ་དེ་སེམས་ལ་ཟུག་པོ་ཡོད་ཡ་གི་སྐད་བཤད་སྟངས་ཅིག་བྱས། ད་ག་ནང་བཞིན་སྐད་ཆ་སྔ་ཕྱི་བར་ལ་འབྲེལ་བ་ཡག་པོ་ཅིག་དགོས་པ་དང་། དེ་ནས་དོན་དག་འདི་ག་དེ་གསལ་བོ་དགོས་རེད་ད། དོན་གསལ་བོ་ཅིག་དགོས་རེད་ད། སོ་སོའི་གི་སྐད་ཆ་བཤད་ཡ་གི་དོན་དག་དེ་ག་རེ་ཡིན་མིན་དེ་ཕ་རོལ་པོ་དེ་ལ་གསལ་བོ་ཅིག་ཕར་བཤད་ཐུབ་ཡ་ཅིག་དགོས་རེད། ད་ག་ནང་བཞིན་ཡིད་དུ་འོང་བ་ཅིག་དགོས་རེད་ད། ལུས་ཀྱི་ཀུན་སྤྱོད་དེ་ཡིད་དུ་འོང་བ། ཨ་ནི་ངག་གི་སྐད་བཤད་དུས་ཀྱི་ཚིག་དེ་ཚོ་ཡོད་པའི་ཞེ་ས་དང་གུས་ཞབས་དང་དེ་འདྲས་ཡོད་པའི་ཐོག་ནས་ཡིད་དུ་འོང་བ་ཅིག་དགོས་ཡ་གལ་ཆེན་པོ་རེད་ཅེས་གསུངས་པ་རེད་ད། འདི་ང་རང་ཚོ་ནམ་རྒྱུན་དགེ་རྒན་གྱི་ཁྱད་ཆོས་ནང་ལོགས་ལ་མདོ་སྡེ་རྒྱན་གྱི་དགེ་རྒན་གྱི་ཁྱད་ཆོས་10་ཟེར། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བཅས། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་སྟོན་ལ་སྨྲ་མཁས་ལྡན་ཟེར་ཆོག་སྨྲ་མཁས་པ་ཅིག་དགོས་རེད་གསུངས་པ། སྨྲ་མཁས་པ་ལབ་ཡ་འདི་ནམ་རྒྱུན་ང་རང་ཚོ་ཅིག་ག་ལབ་རེད། ཚིག་དེ་ཚོ་སོ་སོའི་གི་ལོག་སྐད་དེ་འདྲ་བརྒྱབ་བསྡད་ན། དཔེར་ན་ང་ཚོ་ལུང་པ་སོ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 ་ལ་སྐད་དེ་འདྲ་ཡོད་ར། ད་འབྲོག་པ་ལ་འབྲོག་སྐད་ཡོད་རེད། ཨ་ནི་ཅིག་ཕ་ཡུལ་ཁ་ཤས་དང་ལུང་པ་ཁ་ཤས་སོ་སོའི་སྐད་དེ་གི་ཚ་པོ་ཞེ་པོ་ཅིག་འདུག་ཨ་ནི་མི་དེ་མཁས་པ་ག་ཚོད་ཡོད་མོ་ག་ཚོད་ཡོད་ན་ཡང་། ཨ་ནི་སྐད་དེ་དེ་འདྲས་ཅིག་བརྒྱབ་བསྡད་ན། ཨ་ནི་ཁོ་ག་ལབ་རེད། སྨྲ་མཁས་པ་ཆགས་ཡོད་མ་རེད། ད་ཕ་རོལ་པོ་དེ་གོ་གི་མ་རེད་བ། སྐད་ཡིག་དེ་ཡིན་གཅིག་མིན་གཅིག་ཅིག་སྐད་ཕ་སྐད་ཁ་ཤས་ཀྱིས་སྙིང་རྗེ་ཕ་སྐད་ཟེར་བ་རེད། ལོག་སྐད་ཟེར་བ་རེད། ད་སོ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 ་ལུང་པའི་གི་ལོག་སྐད་ཟེར་ཚ་པོ་ཞིག་བརྒྱབ་ནས་འདི་རྫིག་པོ་བྱེད་པའི་ཁུལ་འདྲ་བོ་ཞིག་རེད་དོ། སྤྱིར་བཏང་ནས་མི་སོ་སོའི་ལུང་པའི་སྐད་དང་ཕ་ཡུལ་སྐད་ཟེར་ཤེས་དགོས་ཡ་གལ་ཆེན་པོ་རེད་དེ། ཡིན་ནའི་ཁོ་དགེ་རྒན་གཅིག་གི་ངོས་ནས་མི་ཚང་མ་ལ་གོ་ཐུབ་ཡ་སྐད་བཤད་དགོས་ཡ་དང་། ཨ་ནི་ཅིག་དཔེར་ན་མིའི་དཀྱིལ་ལ་སྤྱི་ཚོགས་ཅིག་ལ་གཏམ་བཤད་ཅིག་བྱེད་པའི་སྒང་ལ། ཨ་ནི་སྤྱི་ཚོགས་འདི་ནང་ལོགས་མི་ཚང་མས་གོ་ཐུབ་ཡ་བཤད་དགོས་རེད། ད་དེ་འདྲའི་ཁ་སོ་སོ་ལྟ་བ་མཁྲེགས་པོ་བྱས་ནས་ལོག་སྐད་ར་བརྒྱབ་བསྡད་ན། ཨ་ནི་ཁོ་དེ་འདྲ་དེ་འདྲ་འདྲ་བོ་བྱེད་རོགས་བྱས་ཙང་། སྨྲ་མཁས་པ་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་སྐད་ཆ་བཤད་དུས་ཙམ་པ་ལ་ཡང་མི་ཚང་མས་གོ་ཡ་གི་བཤད་ཐུབ་ཀྱི་ཡོད་ན་བཤད་པའི་སྒང་ལ་ཡང་ཅིག་གུས་ཞབས་དང་བཤད་སྟངས་དེ་གི་དེ་ཞེ་ས་དང་དེ་འདྲ་ཡོད་པ་ཞིག་ཡིད་དུ་འོང་བ་ཞིག་དགོས་རེད་ཟེར། ད་དོན་གསལ་པོ་དོན་དག་གསལ་པོ་ཡིན་པ་མ་ཟད་ཁོ་ཡིད་དུ་འོང་བ་དགོས། ཨ་ནི་ད་ག་ནང་བཞིན་དགེ་རྒན་སྒྲ་དག་པོ་ཞུ་དགོས་འདུག་སྐད་ཆ་བཤད་དུས་སྒྲ་དག་པོ་ཞུ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་དོན་གསལ་ཡིད་དུ་འོང་བ་ཟེར་དོན་དག་འདིར་ང་རང་ཚོ་མདོ་སྡེ་རྒྱན་ནང་བཤད་བཞག་ཡོད་ཀྱི། ཨ་ནི་དེ་ཉིད་རབ་ཏུ་སྟོན་ལ་སྨྲ་མཁས་ལྡན་ཟེར། སྨྲ་མཁས་པ་ཅིག་དགོས་རེད། ད་དགེ་རྒན་འདི་སློབ་ཁྲིད་བྱེད་མཁས་པ་ཞེ་པོ་ཅིག་སློབ་ཁྲིད་བྱེད་དུས་ད་ཅིག་ཨིན་ཇིའི་གི་ཚིག་ལ་ཞུ་བ་ཡིན་ན་ཨིན་སྐད་ལ་ལེང་གུ་ཨེཇ་གི་སི་ཀིལ། ལེང་གུ་ཨེཇ་སི་ཀིལ་དགོས་རེད། རའི་ཊིང་སི་ཀིལ་དགོས་རེད། ཨ་ནི་ག་རེ་ཡིན་ན་ཡང་སློབ་ཁྲིད་བྱེད་ཡ་གི་ཐབས་ལམ་དགེ་རྒན་དེ་ལ་ཊེ་ལེན་ཊི་ད་ག་རེ་ཡིན་ན་དགོས་ཡོད་རེད་ད། འོ་དེ་འདྲ་ཅིག་དགོས་ཡོད་རེད་ཟེར། ད་སྨྲ་མཁས་པ་ཟེར་དེ་དགོས་ཡོད་རེད། འོ་དེ་ཉིད་རབ་ཏུ་སྟོན་ལ་སྨྲ་མཁས་ལྡན་ཟེར་དོན་དག་འདི་རེད། བྱས་ཙང་ད་དེ་འདྲ་ཅིག་དགོས་རེད། ད་ནང་བཞིན་དགེ་རྒན་དེ་ཆགས་དང་ཞེ་སྡང་སྤང་བ་དང་ཟེར་ལབ་ད་ཆགས་པ་མེད་པ། ཁ་ཤས་དེ་འདྲ་འདུག་ཨ། ད་ ཆགས་པ་སོ་སོའི་གི་སློབ་ཚན་དེ་ཞེ་པོ་ཡག་པོ་རེད་ཟེར་ནས། ད་དཔེར་ན་ང་རང་ཚོ་དགེ་ལུགས་པའི་གི་ནི་ད་དཔེར་ན་ཆོས་སྐོར་ལ་སློབ་སྦྱོང་བསླབ་མཁན་ཅིག་དགེ་རྒན་ཅིག་ཡིན་པ་ཡིན་ན། ད་རྙིང་མའི་གི་ཆོས་དེ་ཡག་པོ་མ་རེད། དགེ་ལུགས་པའི་ཆོས་དེ་ཞེ་པོ་དགའ་རེད་ཟེར་ཡ་འདྲ། ད་ནང་བཞིན་ཡང་ཅིག་ས་སྐྱ་དེ་ཚོ་ལ་སྨད་ར་བཏང་ཡ། ད་ནང་བཞིན་བཀའ་བརྒྱུད་ཚོ་ལ་སྨད་ར་བཏང་ཡ། འོ་འདི་འདྲ་བྱས་ན་ཨ་ནི་ངའི་དེ་ཡག་པོ་རེད་ཟེར་འདོད་ཆགས་ཀྱི་དབང་གིས། ད་འདི་བྱེད་དུས་ཁོ་ག་ལབ་དགོས་རེད། དྲང་པོ་ཆགས་ཡོད་མ་རེད། དྲང་པོ་མ་ཆགས་དུས་ཕྱོགས་རེ་བ་ཟེར་ཆགས། ད་བློ་ཕྱོགས་རེ་བ། འདོད་ཆགས་གཞན་དབང་དུ་འགྲོ་ན་བློ་ཕྱོགས་རེ་བ། བློ་གཟུར་གནས་པ་དེ་ཆགས་ཡོད་མ་རེད། ནམ་རྒྱུན་རྒྱལ་བ་རིན་པོ་ཆེའི་ཚིག་ཅིག་གསུང་གི་འདུག Open-minded, not bias ཟེར་ཨིན་ཇིའི་ཚིག་དེ། bias བྱེད་ཀྱི་ཡོད་མ་རེད་གསུང་གི་འདུག Open-minded ཟེར་དགོས་ཡ་གལ་ཆེན་པོ་རེད། བྱས་ཙང་འདོད་ཆགས་སླེབས་སོང་ན་ད་open-minded ཆགས་དགོས། ད་ག་ནང་བཞིན་ཞེ་སྡང་སྤང་དགོས་རེད། ཨ་ནི་སློབ་ཁྲིད་བྱེད་པའི་སྐབས་ལ་ཁོང་ཁྲོ་ཟ་སོང་ན། ཨ་ནི་ཁོང་ཁྲོ་ཟ་ནས་སློབ་ཁྲིད་བྱས་ན་ཨ་ནི་སྐད་ཆ་དེ་ཚོ་ཚིག་སྡུག་ཅག་ཉི་ཚེ་སྡུག་རུས་ཉི་ཚེ་དེ་འདྲ་ཐོན་གྱི་རེད་བ། ད་སློབ་ཕྲུག་ལ་ཡ་ཁ་ངན་ཚིག་ངན་བཤད་ཡ་ལ་སོགས་པ། འོ་དེ་འདྲ་མང་པོ་ཡོང་གི་རེད། འོ་དེ་ཞེ་སྡང་ཕར་སྤང་དགོས་རེད་ཟེར། འཇམ་ཞིང་རན་པར་སྨྲ་བར་བྱ། ག་དུས་ཡིན་ན་ཡང་སྐད་ཆ་བཤད་དུས་སྐད་ཆ་འཇམ་པོ་བཤད་དགོས་ཡ་དང་། ད་རན་པོ། ཨ་ནི་དཔེ་ག་ལབ་དགོས་རེད། རན་པོ་ཟེར་ཡ་དེ་ཡང་གནད་འགག་ཞེ་པོ་ཅིག་རེད་ད། རན་པོ་ལབ་ཡ་དེ་གནད་འགག་ཚ་པོ་ཞེ་པོ་རེད། རན་པོ་ལབ་དུས་ག་རེ། འཛིན་གྲྭ་དང་པོའི་སྤུ་གུ་ལ་འཛིན་གྲྭ་དང་པོའི་གི་སློབ་ཚན་ཁོའི་གི་ཀླད་པ་དང་འཚམ་པའི་ཅིག་བཤད་དགོས་རེད། རན་པོ་བཤད་དགོས་རེད་ཟེར་བ་རེད་ད། འཛིན་གྲྭ་10པའི་གི་སློབ་ཚན་དེ་གལ་ཆེན་པོ་དང་ཞེ་པོ་གཏིང་ཟབ་པོ་དང་ཡག་པོ་ཅིག་ཡིན་པ་ཡིན་ནའི་འཛིན་གྲྭ་དང་པོའི་སྤུ་གུ་ལ་བཤད་བསྡད་ན་རན་པོ་ཆགས་ཀྱི་ཡོད་མ་རེད་ད། བྱས་ཙང་ཐེག་དམན་རྣམས་ལ་ཐེག་དམན་གྱི་ཆོས་བཤད་ཡ་དེ་རན་པ་རེད། ད་ཐེག་དམན་རྣམས་ལ་ཐེག་ཆེན་གྱི་ཆོས་བཤད་བསྡད་ན་མ་རན་པ་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་ཅིག་རན་པོ་བྱས་ནས་སྨྲ་དགོས་རེད་ཟེར། འཇམ་ཞིང་རན་པར་སྨྲ་བར་བྱ་ཟེར་གྱི་དོན་དག་འདྲ་བོ་དེ་དེ་འདྲ་ཅིག་ཡིན་པ་འདྲ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་སྨྲ་ན་ཉེས་ཕེབས་འབྲེལ་བ་དང་། དོན་གསལ་ཡིད་འོང་བ། ཆགས་དང་ཞེ་སྡང་སྤང་བ་དང་། འཇམ་ཞིང་རན་པར་སྨྲ་བར་བྱ་ཟེར། ད་འདི་ཚོ་གནད་འགག་ཚ་པོ་རེད་དོ། སྤྱིར་བཏང་ནས་ང་རང་ཚོ་དགེ་རྒན་ཚོ་ལ་དཔེ་གནད་འགག་ཚ་པོ་རེད་ཤག་ར། ཨ་ནི་དགེ་རྒན་མ་ཡིན་པའི་གི་ཡང་ང་རང་ཚོ་འཛམ་བུ་གླིང་འདིའི་སྒང་གི་དཔེར་ན་དེ་རིང་སང་ཉིན་སྤྱི་འཐུས་ཡིན་ན་འདྲ་འདུག་ག་རེ་ཡིན་ན། ད་ལས་ཀ་བྱེད་དུས་ག་རེ་ཡིན་ན་མ་ཅིག་དེ་སྐད་ཆ་བཤད་པའི་སྐབས་ལ་སྐད་ཆའི་བརྒྱུད་ལམ་བརྒྱུད་ད་ཐོག་ནས་མ་བཤད་དགོས་ཀྱི་ཡོད་དུས་ཙམ་པ་དེ་ཚོ་དཔེ་གནད་འགག་ཚ་པོ་འདྲ་པོ་ཞིག་རེད་ཤག་བསམ་ས་འདྲ་པོ་ཞིག་དྲན་གྱི་འདུག་དཔེར་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་རེད། དགེ་རྒན་ད་ཅིག་མ་རེད་ཟེར་ན་ཞུ་འགྲིག་མ་རེད་བ། གནའ་སྔ་མོ་དགེ་རྒན་ཡིན་ན། ང་རང་ཚོ་ད་ལྟ་མང་ཆེ་ད་ཆབ་སྲིད་འགོ་ཁྲིད་ཆགས་འདུག་ཁོ་རང་བཀའ་མོལ་གནང་དུས་ཙམ་པ་ལ་དཔེ་ཚིག་དེ་ཚོ་ཕྱུག་པོ་དང་ཚིག་དེ་ཚོ་དཔེ་འདི་འདུག་བ། འདི་འདྲ་ཞིག་དགོས་ཀྱི་ཡོད་པ་འདྲ། གང་ལྟར་ཚིག་དེ་ཚོ་ཕྱུག་པོ་དང་ཡིད་དུ་འོང་བ་བྱས། ཚིག་སྔ་ཕྱི་བར་དུ་ལ་ཡ་བསྐྱར་ལྡབ་འདི་འདྲ་མེད་བསྡད་པ། ཟློས་སྐྱོན་འདི་འདྲ་མེད་པ། འོ་ད་ཡག་པོ་བྱས་ནས་བཤད་དགོས་པ་གལ་ཆེན་པོ་ཡིན་ས་རེད་ཞུ་ཡ་ཡིན། འོ་ད་འདི་འདྲ། ད་མིག་གིས་སེམས་ཅན་ལྟ་ན་ཡང་། དེ་དག་ཉིད་ལ་བརྟེན་ནས་ད། སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ད་གལ་སྲིད་ཁྱེད་རང་གིས་ཡར་མར་འགྲོ་དུས་སོ་སོའི་གི་མི་གཞན་དག་ལ་ལྟ་གི་ཡོད་པ་ཡིན་ན། སེམས་ཅན་གཞན་དག་ལ་ལྟ་གི་ཡོད་པ་ཡིན་ན། ཨ་ནི་སེམས་ཅན་གཞན་དག་ལ་མཐོང་ཆུང་གི་རྣམ་པ་འདྲ་བོ་དང་། ཁོང་ཁྲོའི་གི་རྣམ་པ་དང་། ཨ་ནི་ཁ་ཤས་ཡང་ཅིག་སོ་སོ་ཞེ་པོ་ཡིན་མདོག་མདོག་གི་རྣམ་པ་བྱས་ནས་མི་ལ་ལྟ་གི་ཡོད་པ། ང་རྒྱལ་ཆེན་པོ་ཞིག་དེ་འདྲ་ཅིག་ལྟ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན། སེམས་ཅན་དེ་དག་ལ་བརྟེན་ནས་ཨ་ནི་སོ་སོ་ཨ་ནི་སྦྱིན་པའི་ཉམས་ལེན་བྱེད་ཡ་རེད། དཔེར་ན་སེམས་ཅན་སྐྱོ་པོ་ཅིག་མཐོང་ན། ཨ་ང་ཞེ་པོ་ཡིན་ས་རེད་དྲན། ཁོ་ཚོ་ད་སྐྱོ་བ་ལ་བསམ་ས་དྲན་ཡ་དེ་འདྲ་ཅིག་ལྟ་རྒྱུ་ཡོད་མ་རེད་ཟེར་ད། ཨ་ནི་ཅིག་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨ་ནི་སེམས་ཅན་དེ་དག་ལ་བརྟེན་ནས་ང་སྦྱིན་པའི་ཉམས་ལེན་བྱེད་ཡ་རག་པ། སེམས་ཅན་དེ་དག་ལ་བརྟེན་ནས་ང་ཚུལ་ཁྲིམས་སྲུང་ཡ་རག་པ། སེམས་ཅན་དེ་དག་དཔེར་ན་སོ་སོའི་དགྲ་བོ་ལ་ཡིན་ན་ཡང་ད་བྱུང་ན་ནི་ཁོང་ཁྲོ་བསྟན་མི་དགོས་ན་ཡག་ཤོས་རེད། རྣམ་འགྱུར་སྡུག་ཅག་བསྟན་མི་དགོས་ན་ཡག་ཤོས་རེད། ད་མ་བྱུང་ན། ཁོང་བྱུང་ན་ནི་བསྟན་མི་དགོས་ན་ཡག་ཤོས་རེད། ད་གལ་སྲིད་བསྟན་དགོས་མ་བྱུང་བའི་གནས་སྟངས་འདྲ་བོ་ཅིག་གིས་ད་འདི་འདྲ་ཅིག་ག་ལབ་དགོས་རེད། ཅིག་གད་མོ་ཙིག་ཙིག་ཅིག་བྱེད་ཐུབ་ཀྱི་མི་འདུག་ན་ཡང་། ཨ་ནི་སོ་སོའི་དགྲ་བོ་ཐུག་དུས་རྣམ་འགྱུར་ངན་པ་བསྟན་དགོས་ཡ་གང་ཡང་མི་འདུག་ཁོ་ཡ་མེད་ཅིག་བཏང་བཞག་ན་ཁོ་འགྲིག་བསྡད་ཀྱི་ཡོད་པ། འོ་ད་འདི་རེད། གང་ལྟར་ཕ་རོལ་པོ་དེ་ལ་བརྟེན་ནས་ང་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཡོད་ད། ཕ་རོལ་པོ་དེ་གལ་ཆེན་པོ་དང་རྩ་ཆེན་པོ་ཡིན་བསམ་ནས། དྲང་ཞིང་དྲང་པོ་ལ་ཕ་རོལ་པོ་དེ་སྐྱག་རྫུན་མ་བཤད་པ་བྱས། མགོ་སྐོར་མ་བཏང་བ་བྱས། ཕ་གི་དེ་ཡིན་ན་སོ་སོ་ལ་ཡིད་ཆེས་བློས་འགེལ་བྱེད་ཐུབ་ཡ་བྱས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ཕ་རོལ་པོ་དེ་ལ་དྲང་པོ་བྱས་པ་མ་ཟད། ཨ་ནི་ཕ་རོལ་པོ་དེ་ལ་སྙིང་རྗེ་དང་བྱམས་པའི་གི་རྣམ་འགྱུར་དེ་ཕར་བསྟན་ནས། ཨ་ནི་ཕ་རོལ་པོ་དེ་ལ་ལྟ་དགོས་ཀྱི་རེད་ཅེས་གསུངས་པ། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ་ཟེར་དོན་དག་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་རེད། དེ་རིང་མཚམས་འདིར་བཞག་རོགས། འདིར་བཞག་ཤོག་ཨ་ནི་རྗེས་མ་ཡང་མུ་མཐུད་ནས་ཞུ་ཐུབ་ཡ་གི་རེ་བ་བྱས་ཡིན། འོ་ད་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་། གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཞིག་གནང་བྱས། གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་།